བློ་སྦྱོང་ཚིག་བརྒྱད་མའི་ཤོ་ལོ་ཀ་བརྒྱད་པ་དེ་མར་ཞུ་བཞག་གི་ཡིན། ད་ཤོ་ལོ་ཀ་བདུན་པ་དེ་མདོར་ད་རྡོག་རྡོག་བཟོ་ཡ་ཟེར་བ་མཐའ་མཇུག་གི་བྱ་སྤྱོད་སྒང་ལ་མཇུག་སྡོམ་རྒྱབ་ཡག་གི་གནད་འགག་འདྲ་པོ་དེ་དེ་ནས་གསུངས་པ་རེད་པ། རྡོག་རྡོག་ཞུས་པ་ཡིན་ན་གཙོ་བོ་གཞན་དག་ལ་ཕན་ཡག་དེ་དང་། ནི་གཞན་དག་གི་དཀའ་ངལ་དང་བར་ཆད་སོ་སོས་ཚུར་ལེན་ཡག་གི་སྙིང་སྟོབས་སྐྱེ་དགོས་ཡག་དེ་གནད་ཀྱི་དོན་པོ་རེད། འོ་ད་བཀའ་སློབ་འདི་གནང་བ་རེད། ད་ཤོ་ལོ་ཀ་བརྒྱད་པའི་ནང་ལ་ག་རེ་ཡོང་གི་ཡོད་རེད་ལབ་སོང་ན། ད་ང་ཚོས་གོང་ལ་ལས་ཀ་ཡག་པོ་མང་པོ་ཅིག་བྱས་པ་རེད། བྱས་པ་འདི་གས་ལས་ད་དུང་ང་ཚོ་ལ་ལྷད་མ་འདྲེས་པ་ཅིག་གལ་ཆེན་པོ་རེད། ལྷད་འདྲེས་ཡག་དེ་ལ་ཨ་ནི་ཅ་ལག་བརྒྱད་ཡོད་རེད་ཟེར་ནས་ད་ལྟ་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་སྐོར་དུ་མར་གསུང་གི་ཡོད་རེད། ད་འཇིག་རྟེན་ཆོས་བརྒྱད་ཟེར་ཡག་དེ་ང་ཚོ་ལ་སྡུག་པོ་བཏང་ཡག་ནུས་པ་ཆེ་ཤོས་རེད་ད། མི་མང་ཆེ་ཞིག་བཙོན་ཁང་འདི་ནས་ཐར་ཐུབ་ཀྱི་ཡོད་མ་རེད། ཡིན་ལུགས་ཚུལ་ལྡན་བྱེད་ཀྱི་ཡོད་ལབ་ནས་བཙོན་ཁང་འདིའི་ནང་ལ་ལྷུང་བསྡད་མཁན་མང་པོ་རེད་པ། འོ་དེ་འདྲས་རེད། བྱས་ཙང་འདི་ང་ཚོ་མར་ཅིག་གསན་རྒྱུ་བྱས། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱིས་གསུངས་ཡོང་དུས། ད་གོང་གི་བསམ་བློ་བཏང་སྟངས་བྱ་བ་བཟང་པོ་རླབས་ཆེན་ཚང་མ་ལོ་ག་རེ་བསམ་བློའི་གཡའ་མ་གོས་པ་ཅིག་དུག་གཡའ་ཅིག་མ་གོས་པ་ཅིག་ལབ་སོང་ན། ཆོས་བརྒྱད་ཀྱི་དྲི་མས་མ་གོས་པ་ཅིག་གསུང་གི་ཡོད་རེད་པ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་། མ་སྦགས་ཟེར་ན་ད་སྦགས་བཙོག་མ་སླེབས་པ་ཅིག་གསུང་གི་ཡོད་རེད་པ། ང་རང་ཚོས་དཔེར་ན་ཆ་བཞག་པ། ཟ་མ་ཁ་ལག་ཞིམ་པོ་ཞེ་པོ་ཅིག་གསོལ་བ་ཆ་བཞག་དེའི་ནང་ལོགས་ལ་གཡའ་དུག་ཀླད་གཡའ་ཚོ་ཞུགས་བསྡད་ཡོད་ན། ཁ་ལག་དེ་བྲོ་བ་ཞིམ་པོ་ཡོད་རེད་དེ། གཟུགས་པོ་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་པ། ཁོའི་ནང་ལ་ཁོ་དུག་གི་ལྷད་དེ་སྦགས་ཏེ་སྦགས་བཙོག་འདྲེས་བསྡད་ཡོད་ཙང་། དེ་འདྲའི་ནང་བཞིན་རེད་གསུང་གི་ཡོད་རེད། རྟོག་པའི་དྲི་མས་མ་སྦགས་ཤིང་། ཨ་ནི་འོ་ན་བསམ་བློ་ག་རེ་བཏང་དགོས་འདུག་ལབ་སོང་ན། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་ང་རང་ཚོ་ལ་གཏན་ཚིགས་ཀྱི་རྒྱབ་ལྗོངས་ཡོད་པའི་ཐོག་ནས་རྒྱུ་མཚན་ཅིག་གསུངས་གནང་བྱས། ཞེན་མེད་ཞེན་པ་ཞེན་པ་ཆེ་མ་དྲགས་ཞེན་པ་མེད་པ་བྱེད་ཤོག་ཨ་ཟེར་བ་ད་འདི་གསུངས་པ་རེད། ད་འདི་གའི་ཚང་མ་ལོ་ལ་རྒྱུ་མཚན་འདུག་ག་བྱེད་ཤོག་ཨ་བྱེད་ཤོག་ཨ་གསུངས་པས་མ་གཏོགས་ཐབས་ཤེས་མ་ལབ་པ་དེ་འདྲས་མ་རེད། ཐབས་ཤེས་ཀྱི་སྒང་ལས་ཐབས་ཤེས་དེ་གནས་ལུགས་ལ་འབྲེལ་བ་ཡོད་པ་དེ་འདྲས་ཅིག་རེད་ཟེར་བྱས་བྱས། གསལ་གསལ་ཐིང་ཐིང་ཅིག་མར་ང་རང་ཚོ་ལ་གསུང་གི་འདུག་ག་འོ་དེ་འདྲས་རེད་ཤག་ད་དེ་ག་འདྲས་ཅིག་རེད་ལབ་སོང་ན། ཨ་ལས་ང་ཚོས་ཆོས་བརྒྱད་ཟེར་དེ་ལ་བསམ་བློ་ཞེ་དྲག་བཏང་ཡ་མེད་རྒྱུ་དེ། དེ་ཡིས་ང་རང་ཚོ་ལ་སྤྲད་པའི་སྡུག་བསྔལ་དང་ཕམ་ཁ་དང་གྱོང་དེ་ད་ད་ལྟ་བར་དུ་ཡར་བཙག་འཐུ་འདྲ་པོ་ཞིག་བརྒྱབ་པ་ཡིན་ན། དངོས་གནས་འཛམ་བུ་གླིང་སྒང་ལ་མི་ཤོང་བ་དེ་འདྲས་ཆགས་དགོས་པ་རེད། དཔེ་མ་སྲིད་པའི་དཀའ་ངལ་མང་པོ་ཞེ་པོ་སྤྲད་ཡོད་རེད། ངས་ནམ་རྒྱུན་དེ་འདྲས་ཞུ་གི་ཡོད། མི་སྐྱིད་ཤོས་ཅིག་ཡོད་རེད་པ། ད་མི་སྐྱིད་ཤོས་དང་ལྷོད་ཤོས་དེ་སུ་རེད་ལབ་དུས་ཙམ་པ། ཆོས་བརྒྱད་ལ་མུག་རྫོགས་ཞུ་ཐུབ་མཁན། ཆོས་བརྒྱད་ལ་ཐལ་ལབ་ཤོར་ཐུབ་མཁན། ཆོས་བརྒྱད་ལ་སྣང་མེད་བཏང་ཐུབ་མཁན་གྱི་མི་དེ་རེད། དཔེར་ན་ང་རང་ཚོས་ནམ་རྒྱུན་ཡིད་སྨོན་བྱེད་ཀྱི་རེད་པ། ལྟད་མོ་བལྟས་ཡོང་དུས་གྲུབ་ཐོབ་ཅི་གུང་ཟེར་བརྗོད་པ་ཅི་གུང་། ཁོ་རང་སྐྱིད་པོ་དེ་ག་ཚོད་ཡོང་ཡག་དེ། ཁོ་རང་གིས་ད་ལྟ་གོང་ལ་གསུང་ཡག་དེ་ག་ལ་སྣང་མེད་བཏང་ཚར་རེད། དེ་ག་ལ་དབང་ཆ་ཁྱོན་ནས་སྤྲད་དགོས་པ་མ་རེད་ཁོ་རང་གིས། དེ་གས་ཁོ་རང་གི་སྒང་ལ་འཛེགས་ཡོང་དུས་ཙམ་པ་ཐད་ཀར་འཛིང་ཤག་རྒྱབ་དགོས་མ་བྱུང་ནས་ལས་མར་ཕབ་ཐུབ་ཀྱི་ཡོད་རེད་པ། འོ་དེ་སྐྱིད་པོ་བྱུང་བ་རེད། ཨ་ནི་རྗེ་བཙུན་མི་ལ་ང་རང་ཚོའི་ད་ལོ་རྒྱུས་ཀྱི་མི་སྣ་ཞིག་རེད། ཁོང་གིས་ད་ལྟ་རྗེ་བཙུན་མི་ལའི་མགུར་གླུ་བརྗོད་པ། འོ་དེ་དང་འབྲེལ་བའི་རྣམ་ཐར་ལོ་རྒྱུས་ཆེན་མོ་དེའི་ནང་ལ་གཟིགས་པ་ཡིན་ན། དེ་ག་ཚོད་ཀྱི་བདེ་སྐྱིད་ཡོང་ཡག་དེ་ཐད་ཀར་ཆོས་བརྒྱད་ལ་འཛིང་ཤག་རྒྱབ་ཐུབ་པ་དང་འབྲེལ་བ་ཡོད་དེ་འགྱོ་ཟེར་རེད། དེ་ལ་མགོ་བོ་སྒུར་གི་ཡོད་མ་རེད། བྱས་ཙང་འདི་ང་ཚོ་ཡང་བསམ་བློའི་རྩལ་མཐོ་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་འདི་ནམ་རྒྱུན་ང་ཚོས་འདི་ལས་ལྡོག་ཕྱོགས་ལ་བརྩོན་ལེན་རྐྱང་རྐྱང་བྱས་བྱས་བསྡད་ཡོད་རེད་པ། དཔེར་ན་མི་མང་པོ་ཅིག་གིས་ལས་ཀ་ཡག་པོ་ཅིག་བྱེད་སྙིང་འདོད་ཀྱི་ཡོད་རེད། ད་འཆར་གཞི་ཡག་པོ་བཀོད་ལས་ཀ་ཆེན་པོ་བྱེད་སྙིང་འདོད་ཀྱི་ཡོད་རེད་དེ། ད་ཡིན་ནའི་ལས་ཀ་ཆེན་པོ་དེ་ལམ་ལྷོང་མ་བྱུང་ན་གྲོང་པས་ག་རེ་ཟེར་གྱི་རེད། སྤྱི་ཚོགས་ལ་ཨ་ནི་གཏམ་ངན་ག་འདྲས་ཅིག་ཡོང་གི་རེད། ཨ་ནི་ང་ངོ་ཚ་པོ་ག་འདྲས་ཅིག་ཡོང་གི་རེད། ང་ལ་ངོ་སོ་ཡོད་མ་རེད། ད་ནམ་རྒྱུན་བྱས་ན་སྨན་རྩིས་ན་ཟེར་གི་རེད་པ། འོ་ད་འདི་ཡོད་མ་རེད་ཟེར་ལབ་བྱས་ནས་ལས་ཀ་ཡང་བྱེད་ཕོད་ཀྱི་མ་རེད། ཡང་ལྡོག་པ་མི་ཟེར་ཡ་དེ་ནོར་འཁྲུལ་མི་འབྱུང་པ་ཡོད་མ་རེད་ད། ནོར་འཁྲུལ་གྱི་དབུས་ནས་ང་ཚོ་འཚར་ལོངས་བྱུང་དགོས་ཀྱི་ཡོད་རེད་དེ། དེའི་བརྒྱུད་རིམ་དེ་ལ་བློ་གཤོགས་ཆེན་པོས་དང་ལེན་མ་ཤེས་པ་བྱས་ནས་ ནོར་འཁྲུལ་ལ་ཤེས་བྱས་བྱས་རེད་པ། ནོར་འཁྲུལ་བྱུང་ན་གཅིག་གིས་གཅིག་བཀབ་གཅིག་གིས་གཅིག་བཀབ་ནས་ཡང་དངངས་སྐྲག་གི་མཚན་གྱི་གཉིད་བཅག་ཡ་དང་ལུས་པོའི་བདེ་ཐང་མེད་པ་བཟོ་ཡ། སེམས་ལ་བདེ་སྐྱིད་མེད་པ་བཟོ་ཡ་དེ་འདྲས་ཀྱི་དཀའ་ངལ་གྱི་གནས་སྟངས་གཅིག་འཕྲད་བྱས་ཡང་ང་ཚོ་ལ་སྡུག་པོ་གཅིག་བཏང་ཡོང་གི་འདུག་བ། ཨ་ནི་དངོས་གནས་བྱས་ན་སོ་སོ་ཅིག་ག་རེ་ཡིན་ནའི་རང་དབང་ལྡན་པའི་འཚོ་བ་འདྲ་པོ་ཞིག་སྐྱེལ་འདོད་ཡོད་རེད་དེ། མིའི་མིག་ནང་ལ་སོ་སོ་བསྡད་ཡ་དེ་མང་དྲགས་བྱས་རེད་པ། སོ་སོའི་ལས་དབང་གང་ག་མིའི་མིག་ནང་ལ་བཅོལ་བྱས། མིའི་མིག་ལ་མཛེས་པོ་འདྲ་པོ་ཅིག་ཡོང་ཨ་ཡོང་བསམ་བློ་བཏང་ཡོང་དུས་ཙམ་པ་རང་དབང་ལྡན་པའི་འཚོ་བ་མང་པོ་ཅིག་བརླག་འགྲོ་གི་རེད། དངོས་གནས་བྱས་ན་མི་གང་གའི་གཤིས་ཀ་རང་བྱས་ན་དེ་འདྲ་རང་མ་རེད། མི་གང་ག་རང་དབང་ལ་དགའ་པོ་ཡོད་རེད། ད་ག་ནང་བཞིན་སོ་སོའི་སེམས་ལ་བསམ་པའི་འཚོ་བ་སྐྱེལ་ཡ་ལ་དགའ་པོ་ཡོད་རེད། སོ་སོའི་བསམ་པ་ནང་བཞིན་གྱི་མི་ཞིག་བྱེད་ཡ་ལ་དགའ་པོ་ཡོད་རེད་དེ། བྱེད་མ་ཐུབ་ཡ་གི་རྒྱུ་མཚན་ག་རེ་རེད་ལབ་དུས་ཙམ་པ་ད་ང་ཚོ་ད་ལྟ་བར་དུ་བརྩི་མི་དགོས་པ་དེ་བརྩི། བརྩི་དགོས་པ་དེ་མ་བརྩི་བ་བྱས། དངོས་གནས་བྱས་ན་མི་ལུས་ཀྱི་དོན་སྙིང་ལ་བསམ་བློ་བཏང་དགོས་ཀྱི་རེད། མི་ཚེའི་རིན་ཐང་ལ་བསམ་བློ་བཏང་དགོས་ཀྱི་རེད། ཨ་ནི་སོ་སོས་སྤྱི་ཚོགས་ལ་བྱས་རྗེས་བཞག་དགོས་ཡ་ཟེར་ན་བཀའ་དྲིན་ཅན་དགོས་ཡ་ལ་བསམ་བློ་བཏང་དགོས་ཀྱི་རེད། བསམ་བློ་བཏང་དགོས་ས་དེ་ག་ལ་མ་བཏང་བ་བྱས་ནས་གཞན་དག་ཆོབ་ཚ་པོ་ཅིག་ལ་ཕར་བསམ་བློ་བཏང་དགོས་རེད་པ། བྱས་ཙང་ང་རང་ཚོ་ལ་ད་ལྟ་ངོ་སོ་ཟེར་ཡ་དེ་ཡི་གི་དཀའ་ངལ་འདྲེན་རྒྱུ་ད་ག་ས་མ་རེད། སྤྱི་ཚོགས་ཁོ་རང་དཔེ་ད་ངོ་སོས་གྲུབ་བསྡད་རྒྱུ་གི་སྤྱི་ཚོགས་བཟོ་འདྲ་ཅིག་ཆགས་ཀྱི་འདུག་བ། རེད་པ། འོ་འདུག་སེ་སོ་སོའི་ནུས་པས་མ་ལྕོགས་ནའི་ལས་བྱེད་དགོས་ཡག་གི་ལས་ཀ་མང་པོ་ཞིག་ཐོན་ནི་རེད་པ། མིའི་མདུན་ལ་ད་མཛེས་པོ་འདྲ་པོ་བྱེད་དགོས་ཡག་གི་ཅིག་ཁུངས་འཁྱོལ་ལ་མ་འཁྱོལ་གྲ་འགྲིག་ལ་མ་འགྲིག་ལ་འགྲིག་དགོས་ཡག་མང་པོ་ཞིག་ཐོན་ཡོང་དུས་ད་མི་གང་ག་ལ་ལྷོད་པོ་ཡོད་མ་རེད། རེད་པ། བྱས་ཙང་ད་ལྟ་རི་པིན་གྱི་མཁས་པ་ཅིག་གིས་བརྩམས་བཞག་རྒྱུ་གི་འཚོ་བ་སྐྱེལ་སྟངས་ཀྱི་དེབ་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་བཀའ་མོལ་རྡོག་རྡོག་ཅིག་གསུངས་ཡོད་རེད། དེང་སང་གི་ཨ་ནི་མི་མང་ཆེ་ཅིག་ལ་ལས་ཀ་ཁྲ་ལ་ཚུབ་ཚུབ་བྱེད་དགོས་ཡག་གི་དཀའ་ངལ་ཅིག་འཕྲད་ཡོད་རེད། དཀའ་ངལ་འདི་ག་ནས་བྱུང་བ་རེད་ལབ་རེད། ཨ་ནི་དཀའ་ངལ་འདི་དངུལ་རྫོགས་འགྲོ་ཡག་ནས་བྱུང་བ་རེད་ལབ་རེད་ད། མི་མང་ཆེ་ད་འགྲན་རྩོད་ཀྱི་རང་བཞིན་ལ་ཞུགས་བྱས་རེད་པ། དངོས་གནས་བྱས་ན་སོ་སོ་རང་ལ་མཚོན་ན་རང་གི་རིན་ཐང་ཡོད་ཟེར། སོ་སོའི་འཚོ་བ་སོ་སོའི་ལག་པར་ཡོད་རེད་དེ། ཡིན་ནའི་མིའི་ལག་པར་བཞག་བྱས་ཨ་ནི་མཛེས་པོ་དང་རྫིག་པོ་དང་ངོ་སོའི་ཆེད་དུ་ཉོ་དགོས་ཡ་མང་པོ་ཉོས། གྲལ་སྒྲིག་དགོས་ཡ་མང་པོ་སྒྲིག་ཡོང་དུས་ཙམ་པ་ཨ་ནི་དངུལ་གྱི་འགྲོ་སོང་དེ་ཆེ་རུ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 ་འགྲོ་གི་ཡོད་རེད། ད་འཚོ་བ་རྒྱས་སྤྲོས་བྱེད་སྙིང་མ་འདོད་ནས་རྒྱས་སྤྲོས་ལ་ཞུགས་དགོས་ཡ་གི་གནས་སྟངས་མང་པོ་ཐོན་གྱི་ཡོད་རེད་པ། ད་དངུལ་ཕར་བཏང་ཡ་མང་འགྲོ་དུས་ད་རྫོགས་ཡ་དེ་མྱུར་པོ་ཆགས་ཡོང་དུས་ད་དེའི་དངངས་སྐྲག་སྐྱེས་ནས་ཚུར་བསགས་ཡ་གི་ཆེད་དུ་ཨ་ནི་ལས་ཀ་མང་པོ་བྱེད་དགོས་ཡ་བྲེལ་བ་འཚུབ་འཚུབ་བྱེད་དགོས་ཡ་དེ་ལ་མ་ཞུགས་རང་ཞུགས་རེད། འོ་ད་འཇོག་སྡོམ་འདྲ་པོ་དེ་དེ་འདྲས་ཅིག་ག་ལ་བརྒྱབ་ཡོད་རེད། དེ་འདྲ་པོ་ཞུ་བ་རེད། ལྷག་པར་དུ་གྲོང་ཁྱེར་ནང་གི་འཚོ་བ་ཟེར་ཡ་དེ་རེད་པ། ད་དེ་གྲོང་གསེབ་ནང་ལོགས་ལ་ད་ག་རང་རེད། ངོ་སོ་ཟེར་ཡ་དེ། དཔེར་ན་ང་ཚོ་སློབ་ཆེན་སློབ་མ་ཡིག་ཚད་བཏང་པའི་སྐབས་དེ་རྦད་དེ་དམག་བརྒྱབ་པ་ནང་བཞིན་གྱི་དངངས་སྐྲག་འདུག་ག། ཨ་ནི་ཅིག་གྲོང་པ་གཅིག་གི་སྤུ་གུ་དེ་ཡིག་ཚད་ཡག་པོ་ཅིག་ལོན་བསྡད་ཡོད་ན་ཨ་ནི་གྲོང་པ་ཕ་ནང་དེ་སོ་སོའི་སྤུ་གུ་ལ་སྡུག་པོ་ཞེ་པོ་བཏང་གི་འདུག་ག། རྦད་དེ་ཕི་ལོན་ཤག་ཁྱོད་མ་ལོན་པ་ག་རེ་བྱས་པ་རེད། ད་ང་ཚོ་མི་ལ་གདོང་ག་འདྲས་བསྟན་ཡོད་རེད། དངོས་གནས་བྱས་ན་ཡིག་ཚད་ལོན་པ་དང་གདོང་བསྟན་ཡ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། སློབ་གྲྭ་ཆེན་མོ་ཕྱིན་བྱས་ཤེས་དགོས་ཡ་དེ་ག་ཤེས་ཡོད་རེད། ཨ་ནི་ཡིག་ཚད་ལོན་མ་ལོན་ཟེར་དེ་གནས་སྟངས་ལོགས་ཀ་ཅིག་རེད། གང་ག་ཡིག་ཚད་ལོན་བསྡད་ན་ཕལ་ཆེར་ཡོང་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ང་རའི་ལྟ་ཚུལ་བྱས་ན། ཨ་ནི་དེ་མིན་པའི་ལས་ཀ་ཕྱོགས་གཏོགས་རེད། སློབ་ཆེན་འགྲོ་ཡ་དེ་གཙོ་བོ་སློབ་ཆེན་གྱི་ཤེས་བྱ་དེ་ག་སྦྱང་ཡ་ཆེད་དུ་རེད། ཨ་ནི་ཡིག་ཚད་ལོན་ནའི་100%རེད། མ་ལོན་ནའི་ལས་མི་ཡིན་ན་100རེད་བསམ་གྱི་འདུག་ང་རའི་ལྟ་ཚུལ་བྱས་ན། ཨ་ནི་ཁོ་རང་སོ་སོ་སོའི་ག་གི་ལས་ཀ་ཅིག་བྱས་བྱས་གང་འཚམ་ས་ནས་ནུས་པ་ཐོན་ཡ་ཡོད་རེད་པ། ད་ཡིན་ནའི་དེ་འདྲས་ཀྱི་སློབ་གསོའི་ལམ་ལུགས་དེ་ང་རང་ཚོ་སྤྱི་ཚོགས་ལ་ད་ལྟ་ཚུར་དར་རྒྱུའི་བཟོ་ཅིག་རེད་འདུག་ག། ཨ་ནི་གཅིག་གིས་གཅིག་ལ་དཀའ་ངལ་སྤྲད་བྱེད་དུས་ཙམ་པ་ཨ་ནི་ཕ་མ་སེམས་མ་སྐྱིད་པ་ཆགས། སྤུ་གུ་སེམས་མ་སྐྱིད་པ་ཆགས། སེམས་ལ་ན་ཚ་ཞུགས། གང་འཚམ་ཟེར་ནས་ཡང་ཨ་ལས་སེམས་ཀྱི་ན་ཚ་བཅོས་ཐུབ་ན་ག་རེ་ཡིན་ནའི་འགྲིག་པ་བྱས་བྱས་ཡང་ཕར་རྒྱུག་ཚུར་རྒྱུག་ཐབས་ཤེས་གང་དྲག་བསྟེན་ཡ་དེ་འདྲས་ཀྱི་གནས་སྟངས་ལ་མར་ལྷུང་གི་འདུག་ག། བྱས་ཙང་འདི་ཚོ་ཚང་མ་དོན་དངོས་ཀྱི་བཟོ་རྒྱུ་མ་རེད། བསམ་བློ་དེ་ག་པར་དགའ་དྲགས་པ་རེད་ལབ་དུས་ཙམ་པ་ངོ་སོ་ལ་དགའ་དྲགས་ནས། མི་གིས་ཅིག་ལབ་ཀྱི་རེད་ཟེར་ཅིག་དངོས་གནས་བྱས་ན་དྲི་བ་ཞིག་བསྐུལ་དང་ཨ་ནི་མི་གིས་ལབ་ན་ག་རེ་ཡོད་རེད་ལབ་དང་། ཞེ་དྲག་ལན་རྒྱག་ཡོད་མ་རེད། གཅིག་བྱས་ན་ཨ་ནི་ཅིག་མིའི་མདུན་ལ་ཉི་མ་གཅིག་རེད། ད་དུས་ཚོད་གཅིག་ལ་ཨ་ནི་གཉའ་དམའ་པོ་རོགས་ཅིག་བཟོ་འདུག་གཉའ་དམའ་པོ་དེ་སོ་སོས་གཉའ་དམའ་པོ་བྱས་ན་གཉའ་དམའ་པོ་ཆགས་ཀྱི་རེད་མ་གཏོགས་གཉའ་དམའ་པོ་མ་བྱས་ན་ག་རེ་ཡོད་རེད། དེ་སྐྱག་རྫུན་བཤད་རྒྱུ་མ་རེད། ལས་འབྲས་ནས་འགལ་རྒྱུ་ནི་མ་རེད། འཕྲོག་བཅོམ་བྱས་རྒྱུ་ནི་མ་རེད། ཨ་ནི་མི་ཚེ་ལྟ་མཁན་གྱི་ལས་ཀ་ནི་མེད། དེའི་ནང་ལ་བདེན་པ་བདེན་འདུག་རེད་པ། གཅིག་བྱས་ན་འདི་ལས་སོ་སོས་ག་གི་ལས་ཀ་ཅིག་བྱེད་དང་གཞུག་གུ་འདི་ལས་ལྷག་པའི་ནུས་པ་ཐོན་བྱས་དངོས་གནས་ཁྱིམ་ཚང་ལ་ཕན་ཐོགས་པ། ཕ་མ་ལ་ཕན་ཐོགས་པ། སྤྱི་ཚོགས་ལ་ཕན་ཐོགས་རྒྱུ་གི་མི་ཅིག་མ་ཆགས་པའི་ང་ཚོ་ལ་ཐག་བཅད་ཡག་གི་གདེང་ཚོད་ཁྱོན་མེད་པ་རེད་པ། བྱས་ཙང་དེ་འདྲ་ཡིན་དུས་ང་ཚོའི་སྤྱི་ཚོགས། ཚུར་ཁོ་རང་དེ་འདྲའི་གི་གནས་སྟངས་ཅིག་ལྷུང་ཡོད་རེད། དེ་ཡིན་ཙང་ཨ་ནི་ད་ལྟ་འཇར་པན་རི་པིན་གྱི་མཁས་དབང་དེ་ག་རེ་གསུངས་ཡོད་རེད་ལབ། ད་ང་ཚོ་དེ་རིང་ནས་བཟུང་བྱས་བེད་སྤྱོད་བཏང་དུས་བསམ་བློ་བཏང་དགོས་རེད། དཔལ་འབྱོར་བེད་སྤྱོད་བཏང་དུས་ཙམ་པ་རེད་པ། ཨ་ནི་སོ་སོ་ལ་དཔལ་འབྱོར་གྱི་ནུས་པ་ཅིག་འཚོ་བ་འགྲིག་ཙམ་འགྲིག་ཙམ་མ་གཏོགས་མེད་ན་འགྲན་རྩོད་ཀྱི་ནང་ལོགས་ལ་ཞུགས་ཡ་དེ་མཚམས་བཞག་དགོས་རེད། མི་གིས་ཅིག་གོན་གྱི་རེད་པ། མི་གིས་ཁྲི་ཆེན་མགྱོགས་ཀྱི་སྟོད་ཐུང་གོན་གྱི་འདུག་ཨ་ནི་ང་གོན་གྱི་ཡོད། ང་མ་གོན་ན་ཁོའི་མདུན་ལ་ཉམས་དམའ་པོ་འདུག་མི་དེ་ཚོས་ཅིག་ལབ་ཀྱི་ཡོད་པའི་བཟོ་འདུག་ལབ་ན་དེ་སོ་སོས་སོ་སོ་ཉོབ་ཆ་ཟེར་བ་རེད་པ། བྱས་ཙང་ང་ཚོ་མིའི་མིག་ནང་ལ་འཚོ་བ་སྐྱེལ་ཡ་དེ་ནས་ཚུར་ཁ་བྲལ་ཐུབ་ན། ད་བློ་སྦྱོང་ཚིག་བརྒྱད་མའི་ད་ལྟ་ཤོ་ལོ་ཀ་8པའི་དགོངས་དོན་འགྲུབ་ཀྱི་ཡོད་རེད་པ། བྱས་ཙང་རང་གི་འདོད་པ་ལྟར་གྱི་མི་ཞིག་བྱའོ་ཟེར་ད་གལ་ཆེན་པོ་ཞིག་རེད། འོ་དེ་འདྲས་བྱེད་ཐུབ་ན་སྐྱིད་པ་ལ་ད་སྐྱིད་ཚུལ་ཁོ་རང་ཡོད་མ་རེད། དངོས་གནས་ག་རེ་ལབ་ནའི་ལབ་རེད་པ། ད་སོ་སོས་སོ་སོས་བྱས་པ་སོ་སོའི་སེམས་ནང་ཧ་གོ་གི་རེད། མི་གིས་ལབ་མིན་ལ་གང་ག་ལྟ་བུ་བྱུང་ན་ཨ་ནི་ཁྱེད་རང་ནང་འཚོ་བ་སྐྱེལ་ཐུབ་མ་རེད་པ། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་དེ་ཡིན་བསྡད་དུས། ང་ཚོའི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་དེ་ནས་ཡོང་དགོས་པ་རེད། དེ་འདྲ་ཡིན་ཙང་ད་མི་ཚང་མས་སོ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 ་ལ་དཔེར་ན་ང་རང་ཚོ་ཁ་ལག་ནང་བཞིན་རེད། བརྔོས་མགྱོགས་ལ་བརྔོས་མགྱོགས་ཀྱི་བྲོ་བ་ཡོད་རེད། བཙོས་མགྱོགས་ལ་བཙོས་མགྱོགས་ཀྱི་བྲོ་བ་ཡོད་རེད། བསྐོལ་བ་ལ་བསྐོལ་བའི་བྲོ་བ་ཡོད་རེད། ད་གང་གས་བརྔོས་མགྱོགས་ནང་བཞིན་བྱེད་དགོས་ཡོད་ལབ་ན་སོ་སོ་སོའི་བྲོ་བ་དེ་ཡང་མེད་པ་ཆགས་ཀྱི་རེད་བ། བྱས་ཙང་། ཅིག་མང་ཚོགས་ཡིན། གྲོང་ཁྱེར་གྲོང་གསེབ་ག་རེ་ཡིན་ནའི་སོ་སོའི་འཚོ་བ་སྐྱེལ་སྟངས་དེ་ལྷོད་པོ་བྱས་བྱས་རང་བཞིན་ད་ག་རང་ལ་གནས་ཐུབ་ན། ད་མིའི་འཇིག་རྟེན་ཁམས་ལ་ཡང་བདེ་སྐྱིད་ཀྱི་ཁོར་ཡུག་ཅིག་རྒྱ་ཆེ་རུ་ཕྱིན་པ་རེད། འོ་དེ་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཕྱིར། ད་དཔེར་ན་ད་ལྟ་གོང་ལ་ནང་དོན་མང་པོ་གསུངས་པ་རེད། དེ་གའི་སྒང་ལ་ཆོས་བརྒྱད་ཀྱི་དྲི་མས་སྦགས་ཡ་ག་རེ་ཡ་ལབ་སོང་ན། ཨོ་དེ་འདྲས་བྱས་ན་ཨ་ནི་ང་བུ་ཚན་སྐྱེ་མཁན་མང་པོ་ཡོང་གི་རེད། ཨ་ནི་ང་ག་པར་ཕྱིན་ནའི་ལས་ཨ་ནི་བསྡད་ས་ཅིག་ལས་མེད་ནའི་ཐོག་དེ་ང་སྤྲད་གི་རེད། ཨ་ནི་མོ་ཊ་ཅིག་ནང་བསྡད་ན་ཡག་དེ་ནང་ང་བཞག་གི་རེད་བསམ་བྱས་བསམ་བློ་དེ་འདྲས་ཀྱི་གཞན་དབང་དུ་བྱུང་ན་ག་རེ་བྱས་པ་རེད་ལབ་ན། ཆོས་བརྒྱད་ཀྱི་ནང་ནས་ཨང་དང་པོ་དེ་དང་ལེན་བྱས་པ་རེད། འཇིག་རྟེན་ཁྱིམ་པས་རྙེད་དང་མ་རྙེད་དང་ཟེར་ཡ་གི་ད་རྙེད་པ་བྱུང་ན་དགའ། རྙེད་པ་མ་བྱུང་ན་མི་དགའ་བྱས་ཆོག་ར། སོ་སོ་ལ་རྦད་དེ་ཅིག་ནོར་ལོངས་སྤྱོད་འདྲ་པོ་ཐད་ཀ་ཐད་ཀ་ལ་བྱུང་ན་དགའ། མ་བྱུང་ན་མ་དགའ་བྱས་ཆོག་ར་བ། འོ་དེ་འཇིག་རྟེན་ཆོས་བརྒྱད་དང་པོ་དེ་རེད། ད་དེ་ང་རང་ཚོ་ལ་སྡུག་བསྔལ་མང་པོ་སྤྲད་ཀྱི་ཡོད་རེད་བ། གཅིག་དེ་རེད། དེ་ནས་གཉིས་པ་དེ་ག་རེ་ལབ་དུས་ཙམ་པ། ཡང་སྐྱིད་པོ་འདྲ་པོ་ཅིག་བྱུང་ན་ཞེ་པོ་ཅིག་དགའ་པོ་བྱས། སྡུག་བསྔལ་ལན་ཙམ་འཕྲད་ན་མི་བཟོད་པ་བྱས་ནས། གནམ་ས་མགོ་རྟིང་སློག་པའི་བཟོ་འདྲ་ཅིག་ཕལ་ཆེར་ཕལ་ཆེར་ལས་འབྲས་འཆོལ་བྱས་མིའི་སྡུག་བསྔལ་ངའི་སྒང་ལ་བབས་མིན་འགྲོ་བསམ་བསམ་དེ་འདྲས་ཀྱི་བསམ་བཏང་པ་ཡིན་ན། ད་འཇིག་རྟེན་ཆོས་བརྒྱད་ཀྱི་ནང་ནས་དེ་རེད། གསུམ་པ་དང་བཞི་པ་དེ། བདེ་དང་མི་བདེ་ཟེར་སྦྱོར་བ། བྱས་ཙང་ང་ཚོ་འདིར་ནམ་རྒྱུན་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་ལོགས་ལ། བར་ཆད་འཕྲད་དུས་ཙམ་པ་མི་གང་ག་ཕུག་ཤོར་འགྲོ་གི་ཡོད་རེད་པ་ད། ཅིག་སྐྱིད་པོ་བྱུང་དུས་ད་མི་གང་གའི་ཁ་ནས་སྐད་ཆ་སྙན་པོ་ཐོན་གྱི་ཡོད་རེད་པ། བྱམས་བརྩེའི་སྐད་ཆ་ཐོན་གྱི་རེད། ཨ་ནི་སྙིང་རྗེའི་སྐད་ཆ་ཐོན་གྱི་རེད། འཛམ་གླིང་ཞི་བདེའི་སྐད་ཆ་ཐོན་གྱི་རེད། ཨ་ནི་ལག་སྐྱེས་ཐོན་གྱི་རེད། རོགས་པ་བྱས་ཐོན་གྱི་རེད། ད་ཡིན་ནའི་ཐུག་ཙག་གི་དཀའ་ངལ་འཕྲད་དུས་ཙམ་པ་ཨ་ནི་བཙོང་ས་བཙོང་། ཤོར་ས་ཤོར། ཨ་ནི་དེ་དུས་ཙམ་པ་ལག་སྐྱེས་བརྗེད། ཨ་ནི་སོ་སོ་ཁོང་ཁྱོད་ན་གཞན་དག་ག་རེ་བྱེད་ནའི་བྱེད་བསམ་ཡག་གི་བསམ་དེ་འདྲ་ཡོང་དུས་ཙམ་པ། དེ་དཔེ་མ་སྲིད་པའི་སྐྱོ་པོ་རེད། བྱས་ཙང་ང་ཚོས་སྡུག་བསྔལ་དང་ལེན་ཐུབ་ཀྱི་ཡོད་མ་རེད་པ། དངོས་གནས་བྱས་ན་སྡུག་བསྔལ་ཟེར་ཡ་དེ་ལ་གྲོགས་ཤིག་དགོས་པ་རེད། སྡུག་བསྔལ་ཅིག་མུར་ཐུབ་ན་རེད་པ། སྡུག་བསྔལ་གྱི་བྱེད་རིགས་དེ་མུར་ཐུབ་པ་ཡིན་ན། དེ་ཡི་བདེ་སྐྱིད་ཀྱི་བྱེད་རིགས་དེ་རིན་ཐང་ཆེ་རུ་ཞེ་པོ་བཏང་ཐུབ་ཀྱི་ཡོད་རེད། བྱས་ཙང་གཉིས་པ་དེ་བདེ་དང་མི་བདེ་ཟེར་ཡ་དེ་རེད། བདེ་སྐྱིད་བྱུང་ན་དགའ། བདེ་སྐྱིད་སྡུག་བསྔལ་བྱུང་ན་སྡུག་བྱས་ཡ་ཅིག་ཡོད་རེད་པ། ད་དེ་འདྲས་བསམ་སྟངས་ཡོད་མ་རེད། སྡུག་བསྔལ་ལ་དགའ་ཚོར་བྱེད་དགོས་རེད། བདེ་སྐྱིད་ལ་དགའ་ཚོར་བྱས་ནས་ལོས་འགྲིག་སྡུག་བསྔལ་ལ་དགའ་ཚོར་བྱེད་གསུང་གི་ཡོད་རེད། འདུག་བྱས་ན་ཆོས་བརྒྱད་ཀྱི་དྲི་མས་གོས་ཡོད་མ་རེད་གསུང་གི་ཡོད་རེད་པ། བདེ་དང་མི་བདེ་ཅེས་ད། འདི་རེད། ལྔ་པ་དྲུག་པ་དེ། སྙན་དང་མི་སྙན་དང་ཟེར་དུས་ཙམ་པ་ད་སྙན་གྲགས་ད་མི་མང་ཆེ་དཀའ་ལས་ཁག་ཤོས་འདི་རེད། སྙན་གྲགས་ཟེར་ཡ་དེའི་དོན་དག་ལ་ད་གང་ག་བློས་བཏང་བྱེད་ཀྱི་རེད། དཔལ་འབྱོར་བློས་བཏང་བྱེད་ཀྱི་རེད། དབང་ཆ་བློས་བཏང་བྱེད་ཀྱི་རེད། ཨ་ནི་ཅིག་ལྐོག་ལ་ལས་ཀ་ངན་པ་ག་འདྲས་བྱེད་དགོས་འདུག་ན་སྙན་གྲགས་དོན་དག་ལ་མང་པོ་ཞེ་པོ་ཅིག་བྱེད་ཀྱི་རེད། ད་ང་ཚོས་ད་སྙན་གྲགས་དེ་ལ་ང་ཚོ་མི་གི་ཅིག་ཆགས་ཞེན་ཆེ་ལས་ལྷག་པའི་ཆགས་ཞེན་ཅིག་ཕལ་ཆེར་ཁག་པོ་རེད་པ། བྱས་ཙང་ང་ཚོ་སྡུག་པོ་བཏང་ཡ་དེ་འདྲས་བཏང་དགོས་རེད་པ། ཅིག་ཛོར་ཐོག་གི་ཨ་ནི་ཁ་བཀབ་ཡག་གི་དོན་དག་ལ་མང་པོ་ཞེ་པོ་ཅིག་གི་སྦྱོར་བ་གྲ་སྒྲིག་བྱེད་དགོས་ཡ་ཡོང་གི་ཡོད་རེད་པ། བྱས་ཙང་འདི་སྡུག་པོ་བཏང་ཡ་དེ་ཚད་ཡོད་མ་རེད་ཟེར་གོ་རེད། དེ་དེ་འདྲས་རེད་འདུག་ག་སྙན་དང་མི་སྙན་དང་། སྙན་གྲགས་བྱུང་ན་དགའ། སྙན་གྲགས་མ་བྱུང་ན་ཡང་སྡུག་ཁུར་བ། གཅིག་དུ་བ་མི་གི་ལེགས་ཙེ་ལབ་སོང་རྦད་དེ་ཕར་བྱས་བསྡད་མ་ཐུབ་པ་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད་པ། དེ་ང་ཚོའི་འཚོ་བའི་བརྒྱུད་རིམ་ནང་ལོགས་མང་པོ་ཞེ་པོ་ཐོན་གྱི་རེད། ད་ཡིན་ནའི་དེའི་རིན་ཐང་དེ་ག་ཚོད་སྤྲད་ལོས་ཡོད་མ་རེད་ཟེར་གོ་རེད། ཨ་ནི་འཛམ་བུ་གླིང་གི་མི་ཚང་མས་ཁྱེད་རང་ལ་དགའ་སྲིད་ཀྱི་མ་རེད། ཚང་མས་ཁྱེད་རང་ལ་སྡུག་སྲིད་ཀྱི་མ་རེད། ཨ་ནི་སྙན་གྲགས་ཟེར་ད་ལྟ་བ་དེ་ནས་ལས་ཕལ་ཆེར་སྐྱིད་པོ་ཟེར་གྱི་ཡོད་ཀྱི་མ་རེད། སྐབས་འགའ་ལ་ལོ་ལབ་བཏང་མཁན་དང་རྒྱབ་བཤད་རྒྱབ་མཁན་ལས་བྱུང་ནས་ལས་དེའི་རིན་ཐང་ཆེན་པོ་དང་ཁོ་དོན་སྙིང་ཆེ་བའི་བྱ་བའི་རང་བཞིན་ཅིག་ཆགས་འགྲོ་གི་ཡོད་རེད་པ། བྱས་ཙང་སྙན་དང་མི་སྙན་དང་ཟེར་ཡ་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྐབས་སུ་ང་རང་ཚོ་ད་ལྟ་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་དེ་འདྲས་ཅིག་གསུངས་ཡོད་རེད། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་མི་འགྱུར་བ། རང་གི་ཡོན་ཏན་ལེགས་གནས་པ། སྐྱེས་བུ་དམ་པའི་མཚན་ཉིད་ཡིན་ཟེར་ཅིག་བསྟོད་བསྔགས་བཏང་བྱས་ཨ་ནི་དགའ་ཚོད་མེད་མེད་དགའ་མཁན་དེ་རང་ཚུགས་ཐུབ་ཀྱི་ཡོད་མ་རེད། སྨད་ར་བཏང་བྱས་མ་དགའ་བ་ཤུགས་ཆེན་པོ་ཅིག་ཆགས་མཁན་དེ་རང་ཚུགས་ཐུབ་ཀྱི་ཡོད་མ་རེད། སོ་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 ལ་ཡོད་པའི་རང་བཞིན་དེ་ག་འདྲ་ཡོད་པ་ད་ག་རང་གནས་ཐུབ་ན་མི་འདིའི་མིང་ལ་སྐྱེས་བུ་དམ་པ་ཟེར་གྱི་རེད། སྐྱེས་བུ་དམ་པ་ཟེར་དེ་དེ་འདྲ་ཅིག་རེད་ཟེར་གྱི་ཡོད་རེད་པ། སྤྱིར་བཏང་དངོས་པོའི་གནས་ཚུལ་ལས་ད་ག་རེད། ང་ཚོ་མི་གིས་ཁྱི་རེད་ལབ་ན་ཁྱི་ཆགས་ཀྱི་མ་རེད། གལ་སྲིད་ཁྱེད་རང་ཁྱི་ཡིན་ན་ཁྱི་རེད་ལབ་ནས་ད་དེ་བདེན་པ་བདེན་སྡུག་རེད་དེ། ཅིག་ཞེད་སྣང་བྱེད་དགོས་ཡ་དངངས་སྐྲག་བྱེད་དགོས་ཡ་ཞེ་པོ་ཡོད་མ་རེད་པ། ཡང་ཁྱེད་རང་ཅིག་ག་རེ་ཞུ་དགོས་རེད། ལྷ་ཡིན་པ་ཅིག་ལ་ཡང་ཁྱེད་རང་བདུད་རེད་འདྲ་པོ་ཅིག་ལབ་སོང་ན་རེད་པ། ཨོ་ད་མི་དེ་ནོར་ཤག་ང་ལྷ་རེད་དེ་ཁོས་བདུད་རེད་ལབ་གི་འདུག་ད་ཡིན་ནའི་ང་བདུད་ནི་བྱེད་གི་མ་རེད། ཨོ་དེ་འདྲ་ཡི་བསམ་སྟངས་བྱས་བསྡད་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་བ། བྱས་ཙང་ད་ལྟ་འཇིག་རྟེན་གྱི་ཆོས་བདུན་པ་དེ་བརྒྱད་པ་དེ་ག་རེ་ཟེར་ན། བསྟོད་སྨད་བྱེད་ཀྱི་འཇིག་རྟེན་ཆོས་བརྒྱད་པོ། བདག་གི་ཡིད་ཡུལ་མིན་པ་མགོ་སྙོམས་མཛོད། འོ་ད་དེ་གའི་ཆ་སྙོམས་བྱེད་ལབ་རེད། བདེ་སྐྱིད་ལས་དགའ་ཆོག་གི་རེད། སྡུག་བསྔལ་ལས་དགའ་ཤོག་ཟེར། གལ་སྲིད་སྡུག་བསྔལ་ལས་སྡུག་གི་འདུག་ན་བདེ་སྐྱིད་ལས་སྡུག་ཤོག་ཟེར། སེམས་སྡུག་ཤོག་ཟེར། ཆ་སྙོམས་བྱེད་ད་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཅིག་ལུས་ལ་རང་དབང་ཡོད་པ་ཅིག་སེམས་ལ་རང་དབང་མེད་པ་དེ་འདྲ་མ་རེད། ལུས་སེམས་གཉིས་ཀ་ལ་རང་དབང་ཐོབ་ཀྱི་རེད། ད་བསླབ་བྱ་འདི་གསུངས་པ་རེད་པ། བྱས་ཙང་དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཟེར་འདི་རེད། ད་ང་ཚོས་ནམ་རྒྱུན་ལས་ཀ་བྱེད་ཡ་ཚང་མ་ལོ་ག་རེ་དོན་དག་སྒྲུབ་དགོས་རེད་ལབ་ན། ཨོ་ད་ངས་ལས་ཀ་དེ་བྱས་པ་ཡིན། མཚན་སྙན་གྲགས་འབྱུང་གི་རེད་བསམ། མཚན་སྙན་མ་བྱུང་དུས་གཞུག་གུ་ལས་ཀ་དེ་བྱེད་ཡ་ལ་སྤྲོ་སྣང་མེད་པ་ཆགས་ན་དེ་ནོར་འཁྲུལ་ཆེན་པོ་ཞེ་པོ་རེད་གསུང་གི་ཡོད་རེད། མཚན་སྙན་བྱུང་ནའི་འགྲིག་པ་བྱས། མ་བྱུང་ནའི་སྐྱོན་མི་འདུག་མི་ལ་ཕན་ན་འགྲིག་གི་འདུག་བསམ་བྱས་ད་ག་རང་བྱས་རེད་པ། ད་ཡང་ལས་ཀ་ཅིག་བྱས་སོ་སོ་ལ་ཅིག་དེའི་རྒྱབ་ལོགས་ལ་དཔལ་འབྱོར་གྱི་ཐོབ་བྱ་འདྲ་པོ་ཅིག་རག་གི་ཡོད་ནའི་དེ་ལས་དགའ་ཚོར་བྱས། མ་རག་ནའི་ལས་མ་དགའ་བ་མ་བྱས་པ་བྱས། འོ་གལ་ཡོད་མ་རེད། ཕན་ན་འགྲིག་གི་རེད། དེའི་ཐོབ་བྱ་ཅིག་རེད་བསམ་ན་ད་གས་འགྲིག་གི་རེད། འོ་འདུག་སེ་བསམ་སྟངས་ཅིག་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་པའི་ཡག་པོ་རེད། ད་འདི་ཁྱེད་རང་མི་ཚེའི་བརྒྱུད་རིམ་ནང་ལ་དངོས་གནས་སེམས་ཀྱི་བདེ་སྐྱིད་ཟེར་དེ་ཐོབ་ཀྱི་ཡོད་རེད། འདི་ཧོབ་ཏེ་བལྟས་ན་དཀའ་ལས་ཁག་མདོག་ཁ་པོ་ཞིག་འདུག་ག་དོན་ངོ་ཐོག་ལ་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ང་རང་ཚོས་སྐབས་འགའ་ལ་དེ་འདྲས་བྱེད་དང་དེ་ལས་འབྲས་བུ་ཡག་ག་ཐོབ་ཀྱི་རེད་པ། དཔེར་ན་ཁྱེད་རང་གིས་ལས་ངན་བྱས། ད་མི་དེ་གིས་ལབ་མ་ཡོང་བསམ། དེའི་དོན་དག་ལ་རྦད་དེ་མི་དེ་ལ་ལྷ་གསོལ་ཀླུ་གསོལ་ཞེ་པོ་ཅིག་བྱེད་མཁན་དེ་འདྲས་ང་ཚོས་ད་དངོས་རྒྱུ་ཅི་རིགས་ཀྱི་ཐད་ནས་མཐོང་གི་ཡོད་རེད་པ། དེ་རྦད་དེ་ནོར་འཁྲུལ་རེད། ད་ཁྱེད་རང་ལས་ངན་ནི་བྱས་ཚར་བ་རེད། ལས་ངན་བྱས་པ་དེ་མི་ལ་བཤད་ན་དེ་བདེན་པ་རེད། ངས་ནི་ལས་ངན་བྱས་པ་རེད་བསམ་བྱས། གཡུག་གཅིག་མ་ལ་གཡུག་གཅིག་ཞོག་དང་བྱེད་ཚད་ཟིག་གལ་ཡོད་མ་རེད། དངོས་གནས་ག་རེ་ཡིན་ནའི་ལས་འགྱུར་ལྡོག་འགྲོ་གི་རེད། ཉིན་མ་གཅིག་རེད་གནས་ཚུལ། འོ་དེ་འདྲ་ཡིན་དུས་ཨ་ནི་འཇིགས་སྣང་དངངས་སྐྲག་མ་གནང་། ལྷག་པར་དུ་ད་ལྟ་དེ་ང་རང་ཉི་མ་སློབ་ཆེན་པའི་བགྲོ་གླེང་གཅིག་གི་ནང་ལ་ཞུགས་དུས་ཨ་ནི་གནས་ཚུལ་དེ་འདྲ་ཅིག་ད་དེ་དུས་ཙམ་པ་ང་ཚོས་བགྲོ་གླེང་གི་བརྗོད་གཞིའི་ནང་ལོགས་ལ་སླེབས་པ་རེད། སློབ་ཆེན་པའི་སྐབས་སུ་ཅིག་ཕན་ཚུན་དགའ་རོགས་བསྒྲིགས། ཨ་ནི་ཁྱིམ་ཚང་གི་སློབ་གསོ་དེ་ཡག་པོ་མ་བྱུང་བྱས། ག་འདྲས་བྱས་ནས་སྤུ་གུ་འཁོར་གྱི་ཡོད་མེད་དང་དེ་འདྲས་ཀྱི་སློབ་གསོ་དེ་ཧ་ཞེ་དྲག་མ་གོ་བ་བྱས། ཨ་ནི་དགའ་པོ་བྱུང་ཡོང་དུས་མཉམ་པོ་བསྡད་ནས་སྤུ་གུ་འཁོར་དུས་ཙམ་པ་ད་འདི་བཤད་མ་ཕོད་པ་བྱས། རྦད་དེ་སྡུག་ཅག་ཞེ་པོ་ཅིག་ཡིན་པའི་བཟོ་འདྲ་བྱས། ཨ་ནི་ནང་ལ་བཤད་ན་ནི་ནང་གི་ཕལ་ཆེར་ཕལ་ཆེར་དངོས་གནས་ཁ་རྡུང་ཞེ་པོ་བཏང་གི་ཡོད་ས་རེད། ད་ཁྱེད་རང་དགོས་པའི་སློབ་སྦྱོང་མ་བྱས་པ་བྱས་ནས་ཧ་ལམ་མ་སོང་ནས་རྦད་དེ་ལས་ངན་ཞེ་པོ་ཅིག་བྱས་པའི་བཟོ་འདྲ་བྱས། ཨ་ནི་འདི་འདྲས་ལབ་དུས་སྤུ་གུའི་སེམས་ནང་ལ་ཞེད་སྣང་དང་དངངས་སྐྲག་སྐྱེས། ཨ་ནི་སུ་གཅིག་ལ་ལབ་མ་ནུས་པ་བྱས། འདི་སྤྱི་ཚོགས་ཀྱིས་ཧ་གོ་ན་ཨ་ནི་ང་ནག་ཅན་ཉེས་ཅན་ཞེ་པོ་ཅིག་ཆགས་པའི་བཟོ་འདྲ་བྱས་ནས་ཨ་ནི་ཐབས་ཤེས་འདྲ་མ་འདྲ་དེ་འདྲ་བཏང་རེད་པ། སྤུ་གུ་མེད་པ་བཟོ་ཡག་རེད། ཡང་མིན་ན་སྐྱེས་པ་ཡིན་ནའི་ལས་ཨ་ནི་འདི་མིའི་མདུན་ལ་སྟོན་མ་ཐུབ་དུས་ད་སེམས་ལ་དཀའ་ངལ་ཡོད་རེད། ལུས་ལ་དཀའ་ངལ་ཡོད་རེད། དེ་དུས་ཙམ་པ་དཀའ་ངལ་དེ་ཅིག་དངོས་གནས་བྱས་ན་བཟོད་དཀའ་བའི་གི་བསམ་བློ་བཏང་ནས་ལས་ཅིག་སྙིང་རྗེ་ཡག་གི་གནས་སྟངས་མང་པོ་འདུག་བ། དེ་འདྲ་བྱས་ན་ཨ་ནི་ཕྱིས་འབྱུང་ཅིག་བུ་རབས་ཚ་རྒྱུད་སྐྱེ་འཕེལ་བྱེད་ཡག་གི་སྐྱོན་མང་པོ་ཞིག་བརྒྱབ། ཁོ་རང་གི་སེམས་ལ་ཕོག་ཐུག་ཞེ་པོ་ཅིག་བྱུང་། དེ་དུས་ཨ་ནི་གང་ག་བློ་ལ་ད་སྡུག་བསྔལ་གྱི་སྒོ་འདྲ་པོ་ཞིག་དོན་ནས་ཧང་སང་ཡག་གི་ནོར་འཁྲུལ་ཤོར་ཡག་གི་གནད་དོན་མང་པོ་དེ་འདྲ་འདུག་ག་འོ་དེ་ཚང་ག་རེ་ལབ་ན་ཐད་ཀར་ང་ཚོ་འདི་དང་འབྲེལ་བ་ཡོད་རེད། ངོ་སོ་ཟེར་ཡ་དེ་དང་། ད་དེ་ཚོ་དངོས་གནས་བྱས་ན་ཕ་མའི་ངོས་ནས་བྱས་ནས་ལས་སྤུ་གུ་ཅིག་ཆགས་ཚར་བ་ཡིན་ན་དང་ལེན་བྱས། ད་སྐྱེས་ཤོག་གི་ཡོད་མ་རེད། སྤུ་གུ་སྐྱེས་ནས་སློབ་སྦྱོང་ནི་བྱས་ཡོད་རེད། མུ་མཐུད་ཅིག་བྱས་ན་ད་ག་རོགས། ཡང་མིན་ན་དང་པོ་ནས་སློབ་གསོའི་བརྒྱུད་རིམ་དེ་ཚོ་གསལ་པོ་ཧ་གོ་བ་བྱེད་པ། བྱས་ཙང་ང་ཚོའི་སྤྱི་ཚོགས་ལ་ད་ལྟ་ཅིག་ཁྱིམ་ཚང་སློབ་གསོའི་རྨང་གཞི་འདྲ་པོ་དེ་བརྟན་པོ་མ་ཆགས་དུས། ཧ་ཅང་གི་ཅིག་དཀའ་ངལ་གྱི་གནས་སྟངས་ཆེན་པོ་རེད། དཔེར་ན་ང་ཚོའི་དུས་ཚོད་སློབ་གསོའི་བརྒྱུད་རིམ་ལ་ཆ་བཞག་པ་ཡིན་ན། ཅིག་དམའ་འབྲིང་། ད་ང་ཚོས་འདི་བ་初中གསུང་གི་རེད་པ། དམའ་འབྲིང་གོ་དུས་ནས་བསླབ་དགོས་ཡ་ཟེར་རེད། བུ་མོ་ལ་ཆ་བཞག་ན་ཨ་མས་འདུག་སེ་འདུག་སེ་ད་འབྲེལ་བ་བྱེད་དུས་ཙམ་པ་དགའ་རོགས་སྒྲིག་སྟངས། ཨ་ནི་ག་རེ་བྱེད་ཆོག་པ་ག་རེ་བྱེད་མ་ཆོག་པ་ངོ་ཚ་མེད་པའི་ཐོག་ནས་ཚང་མ་ལབ་དགོས་ཀྱི་ཡོད་རེད། བུ་ལ་ཆ་བཞག་ནའི་ལས་ཨ་ནི་རང་བུ་ཅིག་རེད། བུ་མོ་ལ་ཡིན་ནའི་ལས་ཅིག་ཐོབ་ཐང་ལ་ཅིག་ག་རེ་ཟེར་དགོས་རེད། ད་གནོད་མ་སྐྱེལ་བར་བ་བརྩི་འཇོག་བྱེད་དགོས་ཡ་དེ་འདྲས་ཡོད་རེད། དགའ་རོགས་སྒྲིག་སྟངས་འདུག་སེ་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་འོས་ཀྱི་མ་རེད། འདི་རང་སློབ་གྲྭ་ཐོན་པའི་རྗེས་སུ་མ་གཏོགས་བྱེད་ཆོག་གི་མ་རེད་ཟེར་ཡ་དེ་འདྲས་ཁ་གསལ་པོ་ཅིག་པ་ཕས་ཕར་བཤད་བཞག་པ་ཡིན་ན་ཚང་མ་གསལ་པོ་ཆགས་ནས་ནོར་འཁྲུལ་ཆེན་པོ་ཤོར་གྱི་མ་རེད་པ། ད་ཤོར་ཚར་དུས་ངས་བལྟས་པ་ཡིན་ན་ངོ་སོ་དང་ནོར་འཁྲུལ་བྱས་ན་ནོར་འཁྲུལ་གྱི་སྡུག་བསྔལ་འདི་ཚབས་ཆེ་འདུག་རྦད་དེ་ཕོག་ཐུག་བཏང་ཡ་དང་གནོད་སྐྱེལ་ཡ་དེ། བྱས་ཙང་དེ་ཚོ་ཚང་མ་ག་རེ་ནས་ཐོན་གྱི་འདུག་ལབ་ན་སྤྱི་ཚོགས་ཀྱི་སྙན་གྲགས་རྩོད་ལེན་བྱས་ནས་ཐོན་གྱི་འདུག་པ། སྡུག་ཅག་ཞེ་པོ་རེད་ཤག་འོ་དེ་འདྲས། དེ་ཡིན་ཙང་ང་ཚོས་ད་ཅིག་དངོས་གནས་བྱས་ན་སྙན་གྲགས་དགོས་རེད་མི་ལས། ཡིན་ནའི་དོན་དངོས་ཀྱི་གདམ་ག་ཅིག་ལ་ཐུག་སོང་ན་སྙན་གྲགས་དོར་དགོས་རེད། ཡང་མིན་ན་དོན་དངོས་དེ་ཁས་ལེན་དགོས་རེད་ལབ་སོང་ན་ང་རའི་ངོས་ནས་ཆ་བཞག་ན་དོན་དངོས་དེ་བདམས་པ་འདུག་རེད་པ། འོ་དེ་འདྲས་རེད་ཤག་ཆོས་བརྒྱད་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འདི་གསུང་གི་ཡོད་རེད། ད་ཆོས་ཀུན་སྒྱུ་མར་ཤེས་པའི་བློས་ལབ་དུས་ཙམ་པ། ང་ཚོ་མི་ཟེར་ཡ་དེ་འཛིན་པ་ཆེ་མ་དྲགས་ཟེར་གྱི་ཡོད་རེད་ད། འཛིན་པ་ཆེ་དྲགས་ན་སྡུག་པོ་ཞེ་པོ་བཏང་གི་རེད། དཔེར་ན་ངའི་བཟོ་འདྲ་ཅིག་ད་ཡིག་ཚད་ནོན་ཡག་ལ་དཀའ་ལས་ཞེ་པོ་ཞིག་བརྒྱབ་བྱས། ཡིག་ཚད་ཐེངས་མ་ལྔ་དྲུག་ཞིག་བཏང་བྱས་ད་དུང་མ་ནོན་ན་ཨ་ནི་ང་མི་ལུས་ལ་རེ་བ་མེད་པའི་བཟོ་འདྲ་བྱས། ད་ང་ཡིག་ཚད་ལོན་མ་སོང་། ད་ང་རེ་བ་མེད་ཟེར་སེམས་ལ་ན་ཚ་ཞུགས། དེ་འདྲས་མ་བྱེད་ཟེར་བ་རེད། ད་འཛིན་པ་ཆེ་མ་དྲགས་ཟེར། ད་ནོན་ན་ནི་ཁྱེད་རང་གིས་ཐེངས་མ་དེ་གས་བཏང་བ་རེད། ནོན་ཚོད་རེད། ད་མ་ནོན་པ་རེད། གཅིག་བྱས་ན་མི་ཚེ་དེ་ཡིག་ཚད་ཟེར་ཡ་དེ་ད་ཕལ་ཆེར་འབྲས་རྟགས་བཅད་ཡ་ཡིན་གྱི་རེད། དེ་ལས་ལས་ཀ་གཞན་དག་ཅིག་གདམ་ག་བྱེད་ཟེར་གྱི་ཡོད་རེད་པ། ད་གདམ་ག་བྱས་ན་ཡིག་ཚད་དེ་འཛིན་པ་ཆེ་དྲགས་ཡོད་མ་རེད། ད་འདི་མ་གཏོགས་ལས་ཀ་མེད་པའི་བཟོ་འདྲ་བྱས་བྱས་འཛིན་པ་ཆེ་དྲགས་ན་འདི་སྡུག་བསྔལ་ཞེ་པོ་ཞིག་སྤྲད་ཀྱི་འདུག་བ། བྱས་ཙང་འཛིན་པ་ཆེ་མ་དྲགས་ཟེར་གྱི་ཡོད་རེད། ཞེན་པ་ཆེ་མ་དྲགས་ཟེར་ཡ་དེ་སྒྱུ་མ་ནང་བཞིན་ལ་བསམ་བཏང་ཤོག་རྨི་ལམ་ནང་བཞིན་ལ། བྱས་ཙང་ང་ཚོས་དཔེར་ན་རྣམ་པ་ལྷན་རྒྱས་ལ་དཔེ་ཅིག་བཞག་རེད་པ། ཁྱེད་རང་གཉིད་སྐྱིད་པོ་ཞིག་ཁུག་བསྡད་དུས་གཉིད་ལམ་བཏང་རེད། ཁྱེད་རང་ལ་གསེར་གྱི་མོ་ཊ་ཅིག་ནང་ལ་བསྡད་ཡ་བྱུང་། གསེར་གྱི་མོ་ཊ་དེ་གློ་བུར་དུ་ཁྱེད་རང་ལ་གནམ་སྒང་ནས་ཤ་ཕར་ལ་ཟགས་པ་ནང་བཞིན་ཁྱེད་རང་ལ་རག་པ་རེད། ཁྱེད་རང་ཕྱུག་པོ་ཆགས་པ་རེད། ད་མོ་ཊ་དེ་འགྲོ་དུས་གློ་བུར་དུ་རྡུང་གི་བརྒྱབ་བྱས་གསེར་གྱི་མོ་ཊ་འཕྲོ་བརླག་བཏང་བས་མ་ཚད་ཁྱེད་རང་གི་རྐང་པ་གཉིས་བཅག་པ་རེད། ད་ཁྱེད་རང་སེམས་ནང་སྡུག་བསྔལ་ཞེ་པོ་ཡོད་རེད། ད་འདི་གཉིད་སད་དུས་ཙམ་པ། བདེ་སྐྱིད་འདི་གའི་རྨི་ལམ་རེད། སྒྱུ་མ་རེད། སྡུག་བསྔལ་འདི་རྨི་ལམ་རེད། སྒྱུ་མ་རེད། གང་ག་མེད་པ་ཆགས་པ་རེད་བ། མི་ཚེ་ཟེར་ཡ་དེ་དེ་འདྲའི་འདྲ་པོ་ར་ཅིག་ཡོད་རེད་ད། བྱས་ཙང་ང་ཚོས་རྦད་དེ་གལ་ཆེ་མདོག་གི་ཨུ་ཚུགས་གཅིག་རང་བརྒྱབ་སྟེ་འདི་མ་འགྲུབ་བྱས་འདི་བློ་ཆད་ཡིད་ཕམ་སྙིང་སྟོབས་ཞུམ། གང་འཚམ་ས་ནས་རང་ཤི་རྒྱབ་ཟེར་ཡ་འདྲ་ཡོང་གི་འདུག་བ། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་ད་ཛ་དྲག་ཅན་གྱི་སྙན་གྲགས་ཅན་གྱི་མི་དེ་འདྲའི་ནང་ལ་རང་ཤི་རྒྱབ་མཁན་མང་པོ་ཡོད་རེད། ཨ་ནི་ཁོ་ལ་རྦད་དེ་སེམས་ནང་ལ་སྤྲོད་མ་ཐུབ་པའི་གྲུབ་ཐོབ་ཞིག་ཐོན་པ་རེད། གྲུབ་ཐོབ་དེ་ད་ཐག་གཅོད་བྱེད་ཐུབ་ཀྱི་མི་འདུག་དེ་ལས་ཤི་བསྡད་ན་དགའ་ཟེར་ལབ་དུས་ཤི་བ་རེད། དངོས་གནས་བྱས་ན་ཅིག་ག་རེ་ཞུ་དགོས་རེད། དེ་དུས་འཛིན་པ་ཆེ་མ་དྲགས་པ་བྱས། ཕར་མིག་རྒྱང་ཡངས་ཙམ་བྱས་ནས་རེད་པ། དེ་རིང་སང་ཉིན་ཅིག་བྱས་ན་ཛ་དྲག་ཙམ་ཡོད་སྲིད་པ་རེད་དེ། གནངས་ཉིན་ཀ་ནས་ཉི་མ་གསར་པ་ཅིག་ཤར་གྱི་རེད་བསམ་བྱས་བརྩོན་ལེན་བྱས་བྱས་ན་ཐད་ཀར་འགྲོ་ཡག་ལམ་ཁ་ཅིག་ཡོད་རེད། འོ་དེ་འདྲས་རེད། བྱས་ཙང་དེ་ག་རེ་ཟ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འཛིན་པ་ཆེ་མ་དྲགས། ཁ་སང་ངས་གཏམ་རྒྱུད་ཅིག་ཞུས་པ་རེད། རྒྱ་མཚོའི་ཁ་ལ་ཡི་གེ་བྲིས་པ་ནང་བཞིན། རྒྱ་མཚོའི་ཁའི་བྱེ་མའི་དཀྱིལ་ལ་ཡི་གེ་བྲིས་བྲིས་ད་རྦ་རླབས་ཅིག་ཡོང་བྱས་བསུབ་བཞག་གི་རེད། རྦ་རླབས་ཅིག་ཡོང་བྱས་བསུབ་བཞག་གི་རེད་པ། དེ་འདྲའི་འདྲ་པོ་ཅིག་རེད་པ། མ་གཞི་འཇིག་རྟེན་ཁམས་ཀྱི་ལས་ཀ་མང་ཆེ་ད་ག་རེ་སྒྱུ་མའི་བཟོ་ཅིག་རེད། ང་ཚོས་ཆུ་ཚོད་གཅིག་གི་འཁྲབ་སྟོན་བྱེད་ཡག་དོན་དག་ལ་ལོ་གཅིག་ཙམ་དཀའ་ལས་བརྒྱབ། འཁྲབ་སྟོན་བྱས་ཚར་ན་མཇུག་རྫོགས་པ་རེད། ད་རེད་པ། དངོས་གནས་བྱས་ན་ཆོ་ཞེ་དྲག་མི་འདུག་ག་འོ་དེ་འདྲའི་འདྲ་པོ་ཅིག་རེད། དེ་ཡིན་དུས་ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་སྒྱུ་མའི་དཔེ་དེ་བསམ་བློ་ཡང་སེ་ཡང་སེ་གཏོང་ཟེར་གྱི་ཡོད་རེད། ད་དེ་གཙོ་བོ་འཛིན་པ་ཆེ་མ་དྲགས་པ་དེའི་དོན་དག་ལ་རེད། ད་ལ་ཡང་ང་རང་ཚོས་གང་ག་སྙིང་པོ་ཡོད་རེད་ཡོད་མ་རེད་ཟེར་ཡོད་མ་རེད། སྙིང་པོ་ཡོད་རྒྱུ་ཡོད་རེད། ད་ཡིན་ནའི་ད་དེ་འཐམ་ས་གཅིག་ལ་འཐམ་བསྡད་བྱས་དེ་ནས་འབྲས་བུ་མ་རག་ན་ད་ཁ་བོས་ཟེར་གྱི་ཡོད་རེད་པ། བྱས་ཙང་དེ་ཚོ་གང་ག་གཙོ་བོ་ག་རེ་བསམ་བློ་འཁོར་གྱི་ཡོད་རེད་ལབ་སོང་ན། ང་ཚོའི་བདེ་སྐྱིད་ཀྱི་དོན་དག་ལ་ཐབས་ཤེས་གཏང་གི་ཡོད་རེད་མ་གཏོགས་གཞན་དག་ཡང་མནར་གཅོད་བཏང་ཡག་གི་དོན་དག་ལ་གཏན་འབེབས་བྱེད་ཀྱི་ཡོད་མ་རེད། འོ་དེ་འདྲས་རེད། ང་ཚོ་ལ་ད་ག་རེད་པ། དེ་ནས་སྤྲད་ཀྱི་འདུག་ག་བྱས་ཙང་ལྡོག་ཕྱོགས་དང་དྲང་ཕྱོགས་ཟེར། སྐབས་འགའ་ལ་ལྡོག་ཕྱོགས་ཀྱི་ནུས་པ་མང་ཐོན་གྱི་རེད། སྐབས་འགའ་ལ་དྲང་ཕྱོགས་ཀྱི་ནུས་པ་མང་ཐོན་གྱི་རེད་པ། འོ་དེ་འདྲས་ཅིག་རེད། འོ་ཐུགས་རྗེ་ཆེ། ད་ངས་བློ་སྦྱོང་ཚིག་བརྒྱད་མ་དེ་ཆ་ཚང་བ་ཅིག་ ཞུས་གྲུབ་པ་ཡིན། ད་ཡིན་ནའི་ང་ཚོས་འདི་ཉན་ཚར་ན་ག་རེ་བྱེད་དགོས་རེད་ལབ་དུས་ཙམ་པ། ད་གཙོ་བོ་ཉི་མ་རེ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 ་གི་བྱ་སྤྱོད་དངོས་ནང་ལ་འཁྱེར་དགོས་རེད་བ། ད་ང་རང་ཚོ་ལ་འཕྲད་ཀྱི་རེད། དཀའ་ངལ་དེ་འདྲ། དཔེར་ན་ཁྱེད་རང་ལ་མ་ཉེས་ཁ་གཡོག་བྱེད་མཁན་རག་སོང་ན་རེད་བ། ཕར་ཡག་པོ་ཞེ་པོ་བྱས་ཚུར་མ་ཉེས་ཁ་གཡོག་བྱེད་མཁན་རག་སོང་ན། ད་དེ་དུས་ནང་དོན་ག་རེ་བསམ་བློ་བཏང་དགོས་འདུག་ཟེར་བ། གང་ལ་བདག་གིས་ཕན་བཏགས་པ། རེ་བ་ཆེ་བ་འགའ་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་ལྟ་བར་ཤོག་དེའི་བསམ་བློ་བཏང་དགོས་འདུག་བ། ད་ཡང་ཁྱེད་རང་ལྟ་བ་མཐོ་པོ་ཞེ་པོ་ཆགས་ཡོང་གི་རེད། ང་རྒྱལ་རྦད་དེ་ང་ལས་མཁས་པ་མེད། ད་ངའི་འདི་ནོར་བ་རེད་ལབ་ན། ད་མི་ཕ་ནང་འདི་ཕལ་ཆེར་ཕལ་ཆེར་ཨ་ནི་ཀླད་པའི་ནང་ལ་ཞོ་ལོང་རྒྱུ་བཟོ་འདྲ་ཅིག་རེད་ལབ་སོང་ན། ཡང་ཁྱེད་རང་ཨོ་ནོར་སྲིད་པ་རེད། ང་ཡི་འཁྲུལ་སྲིད་པ་རེད་བསམ་བྱས། ད་ལྟ་ག་རེ་ཟ། ཤོ་ལོ་ཀ་གཉིས་པ་ཅིག་ཡོད་པ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་དེ་འདྲའི་ཐུགས་བསམ་བཞེས་དགོས་ཡ་ཞིག་ད་གཙོ་བོ་ང་ཚོས་འཚོ་བའི་ནང་མར་འཁྱེར་བར་དང་དངོས་སུ་བེད་སྤྱོད་མ་བཏང་ན་ཨ་ནི་ཆོ་ཁྱོན་ནས་ཡོང་མ་རེད། ཉན་དུས་ཙམ་པ་ཛ་དྲག་པོ་ར་ཅིག་བྱས། ཨ་ནི་འཚོ་བ་དངོས་སུ་སྐྱེལ་དུས་འབྲེལ་བ་མེད་པ་བྱས་ན། ཨ་ནི་འདི་ག་རེ་ཟེར་གི་རེད་ལབ་ན། རིག་པ་དཔེ་ཐོག་ལ་ལུས་པ་ཟེར་ཡ་དེ་རེད། ད་དཔེ་ཆ་སྒལ་པར་འཁྱེར་བའི་བོང་བུ་ནང་བཞིན། བོང་བུས་དཔེ་ཆ་དཔེ་གསུང་རབ་ཛ་དྲག་ཅན་དེ་འདྲའི་སྒལ་པར་འཁྱེར་བསྡད་ཡོད་རེད་དེ། ཁོ་རང་གིས་དེའི་ནང་ལོགས་ནས་སློབ་སྦྱོང་གི་ཉམས་ལེན་ད་རྩ་བ་ཉིད་ནས་བྱེད་མ་ཤེས་དུས། ཁོ་རང་ནམ་ཡང་བོང་བུའི་རང་བཞིན་ཅན་ལ་ཞུགས་ཀྱི་ཡོད་རེད་པ། ཁོ་དེ་འདྲས་མ་གནང་གསུང་གི་ཡོད་རེད། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་དུས་དང་རྣམ་པ་ཐམས་ཅད་དུ་དགའ་བ་དང་སྤྲོ་བ་དོན་གཉེར་ལྡན་པ་ཡོང་བར་ཤོག།